སྐྱིད་པོ། འདི་ཚོ་ཚང་མ་སེམས་པའི་ཁྱད་ཆོས་ཡིན། སེམས་དགའ་བ་སྙིང་མ་ཁུ་སྡུག་བསྔལ་མང་པོ། འདི་ཚོ་ནི་སེམས་པའི་བསམ་ཆོས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱས། དྲན་རྒྱུ་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱས། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་། སེམས་པ་ངན་ན་ས་མཐའ་ལམ་ཡང་ངན། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ཡོ། ཏག་ཏག་སླེབས་བསྡད་ཤག་ཨ་ལེ། ཨ་ནི་ཡོང་བསྡད་ཤག་ཨ་ཁུ་ཁོང་ཚོ་སླེབས་ཀྱི་ཡོད་ལབ་སོང་སྦེང་ལོར་ལ། ཨ་ནི་ག་རེ། ད་ང་ད་ལྟ་ཞོགས་ཇ་བཟོས་ཡོད། ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ཁོང་ཚོ་ཡོང་བསྡད་ཤག་ཡོད། ཨ་ཁུ་དང་སྐུ་ཞབས་ཆུང་ཆུང་གཉིས། ཨ་ནི་ང་ད་ལྟ་ཞོགས་ཇ་བཟོ་ཡ་ཡིན། མགྱོགས་པོ་མགྱོགས་པོ། ཁོང་ཚོ་ག་ད་ལྟ་སྔ་པོ་དང་ཁོང་ཚོ་ཁ་ལག་ཟ་ཡོད་མ་རེད་བསམ་གྱི་འདུག་ཨ་ནི་ངས་ཀྱི་མདང་དགོང་དགོང་དག་ཅ་ན་སྦངས་ནས་བཞག་ཡིན་པ། ཨ་ནི་ཅ་ན་དང་སྒོ་ང་ཨ་ནི་སེ་བའི་སོ་ལོ་ཊོ་མེ་ཊོ་ཅཊ་ནི་ཞེས་འོན་ཏེ་ཨ་ཁུ་དེ་རྒྱུ་ནི་ཞིམ་པོ་འདུག་ལབ་ཟེར། འོན་ཏེ་བྱས་ནས་ཨ་ནི་འོན་ཏེ་ད་བག་ལེབ་བསྐྱར་པ་བཟོ་ཡ་ཡིན། ད་ལྟ་ཆུ་སྐོལ་མ་བཟོས་རེད། ཀུ་ཤུ་ཆུང་ཆུང་དེ་ཚོ་སེ་བའི་ཞེ་དྲག་ཟ་གི་མ་རེད། འོང་ཞིང་ཅ་ན་དང་སྒོ་ང་ཆུ་བཙོས་ཡིན་པ་འོང་དེ་ད་ཁ་ལག་བཟོ་ཡ་ཡིན། རང་ཚོ་སྟོན་ཆོག་དེ་རིང་ཉིན་མོ་ག་འདྲས་འགྲོ་གི་ཡོད་མེད་སྟོན་ཆོག་ད་ཞོགས་ཇ། ཞོགས་ཇ། སེ་བའི་དང་ཊོ་མེ་ཊོ། ཨ་ནི་བག་ལེབ་བཟོ་ཡ་ཡིན། སྒོ་ང་། ཨ་ནི་འདི་ག་རེ་ཅ་ན། བག་ལེབ་ག་གམ་བྱུང་ལབ་ན་བག་ལེབ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 བྱུང་སོང་ནི་ལྔ་ལ། ཞིམ་མདོག་ཆགས་འདུག་བས། ཡང་ངེད་ཀྱི་ཚེ། སེ་བའི། ཞིམ་མདོག་འདུག་བས། བག་ལེབ་ཚོས་སོང་། ལས་སྒོ་སྤེལ་དགོས་ཤིང་། བག་ལེབ་མཐའ་མ། བག་ལེབ་མང་པོ་དཔེ་བཟོས་ཡིན། འདི་ནི་བག་ལེབ་མཐའ་མ་ཡིན། སེ་བའི་ཚོས་དེ་ཤ་ཚ་བོ་བཟོས་པ་ཡིན་དེ། ཚ་བོ་ཚོ་ཟ་ན་བསམས། སེ་ཤ། དེ་མཐུག་པོ་བཟོས་ཡོད། དེ་སོབ་སོབ་དཔེ་ཆ་ཞིག་མཐུག་པོ་ཡིན། ཚང་མ་ས་སོང་བ་ད། ད་རེས་རེ་སི་ནས་མང་པོ་བྱུང་སྟེ། གཅིག་གཉིས་གསུམ་དེ་བ་ཆ་ཚང་བག་ལེབ་རེད་ཤག་ཨོ་ཡ། ངས་བག་ལེབ་ག་ཚོད་མང་པོ་བཟོས་འདུག་ད། ཨ་མ་མ། ད་ཚ་བོ་ཚོ་ཟ་རེད། ངས་ཅ་ན་དེ་ཚ་བོ་ཟ་བ་བསམས། ཅ་ན། ཚ་པོ་ཚ་པོ་ཟ་ལ་ལ། ཅ་ན་ཞིམ་མདོག་ཁ་པོ་འདུག་བས། ཡག་པོ་ཙོང་ཁོང་མི་འདུག་ལ། ཡ་ཁ་ལག་ཚར་སོང་། ད་ཇ་བཟོ་ཡ་དྲན་པ་བརྗེད་ཤག་ཇ་ལམ་སང་ལམ་སང་བཟོས་བསྡད་ཡོད། ངའི་ཁ་ཚོ་ང་ཡོད་ས་རེད། ཁོ་རང་ཚང་མ། ཡ་ད། ངའི་ཁ་ལག་བསོད་ནམས། བཀྲ་ཤིས་བདེ་ལེགས་ལབ་མ་བྱས་ན། བསོད་ནམས་པཱ་ལགས་མ་ལྟ་དུས་ལ་སྟ་ཅག་ཅིག་བི་ཌི་ཡོ། བསོད་ནམས་ཡུལ་ཆེན་པོ་ཆེ་ཆེ་ལ། ཝར་ཀོ་མེན་ཆེན་སྐྱོད་ཤ་མཐོང་མ་ཤེས་བསོད་ནམས། ཆེན་ནང་བྲིས་ཤ། ངའི་བུ་བསོད་ནམས་དཔེ་ཆེན་པོ་ཆགས་ཤག་གཞན་པ་དེ་ལ་མགོ་སྐོར་ཆེན་པོ་ཆགས། ད་འགྲིག་མ་སོང་ང་ཚར་སོང་ཟེར། ཡུ་ཊུབ་ནང་ལ་སོང་ཟེར། ཡང་ཆ་འདི་ཡག་པོ་ཆེན་ཁོ་ཆེ་དོ། ཨ་ནི། ཇ་ཞིམ་མདོག་འདུག་པས། ཇ་ཡག་པོ་ཆེན་ཁོ་ཆེ་ལ། ཡང་ནས་ཆ། དེ་ཨ་ཁུ་ལགས་ཕྱིན། ཨ་ཁུ་ཆ། མངར་མོ་ཡོད། དེ་ཁོ་རང་ཚོ། དེ་ང་རང་ཚོ་གཉིས་ཆ་རེད། ཨ་གྲགས་ཀྱི་བག་ལེབ། ཨ་གྲགས་བག་ལེབ་བའི། ཨ་ནི་འདི། ཅ་ན་དང་སྒོ་ང་། ཚི་རི་ཐ་དང་། ག་ལེ་ག་སོང་། ཡ་ད། ཐ་ལིང་ཆ་ཚང་ཁྲུས་ས་ཡིན། ཧ་ཡང་ཁྲུས་ལ་གཙང་མ་ཏོག་ཙམ་བཟོས་ལ་ཤི་བ་ལི་བཟོས་ཡོད་པ་ཞིག་ཚང་མ་གཙང་མ་བཟོས་པ་ཡིན་ད། ཏ་ར། གཙང་མ་བཟོས་ས་ཡིན་ད། དེ་ནས་ཆ་ཚང་ཁྲུས་ས་ཡིན། ཏོག་ཙམ་ཁ་སེ། འདི་དེ་ལ་བཞག་བཞག་བཞག་ཅ་ན་སྒོ་ང་བག་ལེབ་གཙང་མ་བཟོས་ས་ཡིན། སྒོ་འདི་བརྒྱབ། ཐབ་ཚང་གཙང་མ་བཟོས་ས་ཡིན། ཐ་ལིང་དང་ཧ་ཡང་ཆ་ཚང་ཁྲུས་ས་ཡིན། ཐབ་ཚང་སྒོ་རྒྱག་ནས་བཞག་ཡ། ཉིན་གུང་རྗེས་ཡོང་། ཡ་ད་ད་ལྟ་ཆུ་ཚོད་11་ཟིན་བཞག་ཡོད། ཨ་ནི་ཞོགས་ཇ་ཆུ་ཚོད་8་ཆགས་ལ་ས་ལ་ད་ཤིང་ཏོག་ཅི་ཐུབ་བཞག་ཆུ་ཁ་ཁྱོད། ལྗང་གུ་དང་སེར་པོ་ཅིག་ང་བཞག་ཡིན། ད་ག་འདྲ་ཞིག་རེད་ལྟ་དགོས་མ་རེད། རང་སོ་ལྟ། དཔེ་ཡག་པོ་འདུག་ད། ཝ་ཊར་མེ་ལོན་དཔེ་ཡག་པོ་འདུག་འབྲུ་ཉུང་ཉུང་བྱས་སོང་བ། དམར་པོ་དམར་པོ་ཞིག་ཡང་ད་འདི་རེད་འདུག་ཤག་དེ་ཝ་ཊར་མེ་ལོན་ལ་ཆུ་ཁ་ཁྱོད་ལས་རང་། འོ་འདི་ད་ཞིམ་མདོག་དཔེ་འདུག་ཨ་མ་མ་མ། ཨ་ནི། ཚོན་མདོག་དཔེ་ཡག་པོ་འདུག་ད་ད། ད་འདི་ད་ད་ཨ་མ་མ་མ། འདི་ཅི་ཐུབ་ཡིན་ད། ཚོན་མདོག་དཔེ་ཡག་པོ་འདུག་ད་ལྟ་དགུན་ཁ་ལ་ཤིང་ཏོག་དཔེ་ཡག་པོ་འདུག་ད་ད་གིན་ཞོགས་ཇ་ཆུ་ཚོད་8་ཆགས་ལ་ས་ལ། ཆུ་ཚོད་11་ཟིན་ཤག་ཤིང་ཏོག་ཅིག་ཕུལ་བ་ལ། ཡ་ད་ངེད་ཀྱི་ཤིང་ཏོག་བཏོགས་པ་ཡིན། ཨ་མ་ཚོན་ཁྲ་དཔེ་སྙིང་རྗེ་མོ་འདུག་ད། ཨོ་ཧོ། དགུན་ཁ་ལ་ཤིང་ཏོག་དཔེ་ཡག་པོ་འདུག་རྒྱ་གར་ལ་ད་ད། ད་ཞིག་གུ་ཨ། འབྲུ་ཞིག་ང་ཡོད་ཤེས་ད། ཨ་མ་མ་མ་ཤིང་ཏོག་དཔེ་ཡག་པོ་འདུག་ ཆེན་དོ་ཆི་སི་དང་། ཡ་ད། ཤིང་ཏོག་ཁྱི་ཡོ། པ། ཨོ་ཐུགས་རྗེ་ཆེ། ད་འདི་ལྟ་ལེ་ར། ཨ་ལ་པོ་ཀོ་ཅན་ནོ་ད་འདི། འདི་ད་ཡི་ཇར། མ་ལང་ཤ་ཁུ་ཆུ་རག་གམ། ཁུ་ཆུ་ལང་ཤ་ཚང་མ་མང་པོ་ནས་ཁྱི་རེད། ད་ང་ཚོ་བྷི་རི་ཇི་རོཌ་ལ་སླེབས་ཡོད། རྒྱ་གར་དེ་ཚོ་པར་ཅིག་རྒྱག་ཡིན་ལ་སི་ཡོ། བསོད་ནམས་ཕར་ཡོད་ན། བསོད་ནམས་སྙིང་རྗེ་ད་ཆེ། བསོད་ནམས་སྙིང་རྗེ་མོ་རེད་ཤི། ཞོག་པ་ཤི། ཡ་ང་ཚོ་སྙིང་རྗེ་ད་ཆེ་བསོད་ནམས། ང་ཚོ་བྷི་རི་ཇི་རོཌ་ལ་སླེབས་ཡོད། ཁ་ལ་མགྲོན་ཁང་གཅིག་ལ་ཡིན་པ། གཞན་པ་ཁོང་ཚོ་མི་གསུམ་ཡོད་ལ་ཡང་ང་ཚོ་འཚང་ཁ་ཆེ་རེད་བསམ། ཁོང་ཚོ་དེར་མགྲོན་ཁང་ཧེ་ལེ་ཕྱིན་བསྡད་དང་ནི་འཁྱམ་ས་ཡག་པོ་དཔེ་དང་བྷི་རི་ཇི་རོཌ་ལ། འཁྱམ་མ་ལ་ཡག་པོ་ཡོད་རེད་བྷི་རི་ཇི་རོཌ། ད་ལྟ་ཆུ་ཚོད་12་རེད་ཤག་ཡོད། ཁོང་ཚོ་དེ་ནང་འཁྱམ་ནས་འགྲིག་ལ་སེམ་སང་ག་ཅི། འཕྲུལ་ཆས་ཆ་ཚང་ཡོད་རེད་འདི་ནང་ལ། སེམ་སང་ཨོ་པེ་ར་ཧའུ་སི་ལ་ཡོད་རེད། གུ་ཝིན་ཏ་ར་ཧོ་ཊེལ་ལས་ཤི་ཏོ་འོན་འདི་ལ་གླ་ཡོད་རུམ། ད་རུམ་གཙང་མ་ཉར་རོགས་བྱེད་ཨ་ལ་ལ། གུ་ཝིན་ཏ་ར་ལ་ཡོད། ཡིན་མི་འདུག 104། ཡག་པོ་ནི་འདུག་གོ། སྒེའུ་ཁུང་མེད་ལ་ཁོང་ཚོ་ལ་སྒེའུ་ཁུང་ཡོད་ནས་ཁ་པེ་ཡིན་མ་རེད། ཉལ་ཁྲི་གསུམ་གྱི་སྒྲིག་གོ་ལ་ཡོད་ཆེན་པོ་ཡོད་ལ་སྟེ་ལ། ཁོང་ཚོ་ཉལ་ཁྲི་ཆེན་པོ་ཡོད་ལ་མི་གསུམ་ཤོང་གི་ལ་ནི་ཁ་སང་ལ་ལ། ཡ་ཉལ་ཁྲི། ཆུ་སྒང་གསང་སྤྱོད་ཆེན་པོ་དཔེ་ཐོན། དྲི་མ་ཏོག་ཙམ་བྱེད་དང་། འཆམ་འཆམ། ཡག་པོ་ཅིག་གོན་ཆུག་དང་། འཆམ་དང་འཆམ་དང་སྙིང་རྗེ་མོ་འཆམ། ད་གིན་དེ་གཅིག་ཡིན་ད་ཝན། ཝའོ། སོབ་སོ་དང་། སོབ་སོ་དང་། ང་ཚོ་KFC ཕྲུ་གུ་ཆུང་ཆུང་གཉིས་དང་ང་གསུམ་ལ་KFC ཟ་ལེ། པུ་ཤི་བི་ཇ་པེ། ཨ་ཏི་པེ། ཨ་ཕ་ལི་ང་བ་ན་ཏ་ར། ང་ཚོ་གསུམ་KFC ཟ་ག་ལེ་རེད། ཁོ་ང་བསོད་ནམས། ཡ་KFC གསུམ་ཡོད་རེད། བོག་སི་གསུམ་རེད། བོག་སི་གསུམ་ཡོད་རེད། ཨ་ནི་ཇུས་བསོད་ནམས། ཨེ་ཤི་ལ། མི་འདི་ཁེ་རི་བྱེད་དུ་ཡོད་ས་མ་རེད། ཁ་ཤས་མ་ལག་པ་རེ་རེ་བྱེད་ཤག་འདི་ན་ཨའི་སི་དུ་མ་སྟོན་ལགས། ཨའི་སི་དུ་མ་སྟོན། ཡ་ད་ང་ཚོ་གསུམ། ཁོ་བསོད་ནམས་ང་། ཟ་ངན་ལས་ཞོ་ཞོ་ཞོ་གི་ད་མ་ཤེས་12་རེད་ད་འདྲ། ཨམ། ཁྱོད་འགྲོ། འགྲོ་མ་འོང་ལ། ཡ་ད་ང་ཚོ་ཨ་སྐྱབས་དང་ཨ་ཁུ་ཐའི་ཁ་ལག་ཟ་བས། ཕ་ཡ་ལ་དེ་དང་ཐའི་ཧབ་ལ་ཆོད་དང་ཁོང་ཚོ་ད་ལྟ་བྷར་གར་ཁྲོད་ལ་བསྡད་ལ། དེ་ཐའི་ཧབ་དེ་ལ་ཁ་ལག་ཡག་པོ་རེད། ཐུག་པ་ཆོད་དང་དེ་ཞིམ་པོ་དཔེ་རེད། དེ་དང་། ཧའི་དེ་ག་ཤི་ང་ཚོ་ཙམ་ཅེས་ཤི། ཨ་ལ། ཅེས་ཤི་ལ། ཅེས་ཤི་ཤི་ན་ཧ་ཡོད་ད། ཤི། ཁོ་ནི་ངོ་ཚ་དེ། ཡ་ད་ང་ཚོ། ཁུ་ཚུར་གཅིག་པུ་ནི་ཟེར་ཡོད། ཤི་ག་ནས་ཁུ་ཚུར། ཁུ་ཚུར་གཅིག་པུ་ནི་ཟེར་ཨ་ནི་ཟེར། མར་ཁུ་ཚུར་གཅིག་པུ་ནི་ཟེར། ད་ཇི་བ་ལ་ཟེར། ཁུ་ཚུར་གཅིག་པུ་ནི་ཟེར། རྒྱ་མི་ཟེར། དེ་ཀྲུག་ཀྲུག་སོང་ད། དེ་ཡག་པོ་ཡོད་རེད། ཀྲུག་ཀྲུག་བཏང་ད། ད་གི་ན་དང་པོ་གཅིག་སུབ་གཅིག་འཐུང་ར། སུབ་བྲོ་བ་གཅིག་འཐུང་། སུབ་བྲོ་བ་དེ་ཤོག་ཤོག་ཐུག་པ་དེ་འབྲས་ཐུག་པ་ད། ཡ་ད་ཞ་ལ་ཉེ་བོ་འབྲས་འབྲས། ཀོ་ཤི་མ་རེད། ཤི་མ་རེད། འབྲས་ཀྱི་ཐུག་པ། ཞ་ལ་ཉེ་བོ་གནང་གོ་ང་ཚོ་མེ་ཊོ་སི་ཊེ་ཤན་སླེབས་ཡོད། ཨོ་ནན་མོན་ལ་འཁྱམ་ཞིག་གི་འགྲོ་ཡ་ཡིན། ང་ཚོ་ཨོ་ནན་མོན་ལ་འཁྱམ་ག་སླེབས་པས། བསོད་ནམས། ཡ་ཧ། ང་ཚོ་ཨོ་ནན་མོན་ལ་སླེབས་སོང་ལ། ཕྱི་ལོགས་ལ་དེ་ཞིག་འཁྱམ། ང་ཚོ་ཡུལ་ལྗོངས་ཅིག་ལྟ། ད་ཁོ་ཁ་སང་ཉི་མ་ལས་ཀ་བྱེད་ས་དེ་དེ་བས། WTC ལ་World Trade Center ལ་ཡོད་དེ། དེ་ག་ཅི་28་floor ལ་Amazon ཡོད་རེད། འོ་འདི་ལས་ཀ་བྱེད་མྱོང་ས། ཡ་ང་ཁོང་ཚོ་ཕར་ལྟ་ན། ཁོང་ཚོ་ཚང་མ་ཕར་འགྲོ་རེད་ཤག་ཙི་མོ་དེ་ག་འགྲོ་ཤག་ཊེན་འདི་པོ་ལ་ཤོང་གོ་འགྲོ། ང་ཚོ་ཨོ་ལན་མོལ་ལ་སླེབས་ཡོད་རེད་ལ། རྒྱ་གར་དཔེ་མང་པོ་འདུག་ཨོ་ལན་མོལ་ཡུལ་ལྗོངས་འགྲོ་ཤོད། ཨ་པར་ཊི་མེན་ཊི་མང་པོ་མང་པོ། པར་རྒྱག་མཁན་དཔེ་མང་པོ་འདུག་བསོད་ནམས་འོ། སྙིང་རྗེ་ལ། ཕོ་ཊོ་གྷ་ར་ཕར་གཉིས་གཉིས་འདུག་ཨོ་པ་ཨ་ཁུ་ཁོ་རང་ཚོ་གསུམ། ཁྱོད་རྒྱལ་ལོ་ཆེ། ཁྱོད་ཡར་ལངས། ཨོ་སྙིང་རྗེ། སུ་མཐོང་གི་མི་འདུག་སུ་ཁ་ཚ་བོ་ཡོད། Smiley, smiley. Yeah. ཡ་ན། བསོད་ནམས། ང་ཚོ་ཚང་མ་ཚིག་ཆ་གཏོང་དེ་ཡིན། ཧ་ཐི་ཀ་པི་ལ་ཚིག་ཆ་གཏོང་། ཕྱི་ལོགས་ལྷོད་ལྷོད་ཕྱིན་ཏེ་བསྡད་ཡིན། ངས་ད་ཀོ་ཧྥི་ཞིག་ལེན་པ། ལེ་མོན་ཊི་དེ་ལེན་པ། ཡང་ན་ཧ་ཐི་ཀ་པི་ལ་ཚིག་ཆ་ཞིག་གཏོང་། ཁོ་ད་ལེ་མོན་ཊི་གཏོང་། ཨ་ནི་ང་ཚོ་གསུམ་འཐུང་ཤེས་ར། ང་ཚོ་གསུམ་གཅིག་པུ་ཅི། ཅེར་སི་བྱེད་ཀྱི། ཅེར་སི་བྱེད་ཀྱི། གདོང་པ་མ་སྟོན། Cheers. ད་ང་ཚོ་དེ་ལ་གོ་ཧྥེ་རེཤ་ལ་ལེན་པ། ངས་འདི་འཐུང་། ཨོ་ཕོ་མའུ་ཊེན་ངས་ཅིག་དགའ་ཤོས། ཨ་ནི་གཞན་པ་པི་ནཊ་བ་ཊར། ཨ་མེ་རི་ཀན་པི་ནཊ་བ་ཊར་ལ་ཤོ། འདི་དཔེ་ཡག་པོ་འདུག་འདི་ག་ཞིག་ཡོ། པི་ནཊ་བ་ཊར་ཞིག་ཡོད་ད། འོ་འདི་དཔེ་ཡག་པོ་འདུག་མི་འདུག་ཡ། འོ་འདི་ཞིམ་པོ་འདུག་གཞན་པ། ཡ་ད་ང་ཚོ་མེག་ན་བི་རི་ཡ་ནི་ཟ་ག་འགྲོ་ཡིན། ཁོ་མང་པོ་བྱས། ཁོ་མང་པོ་བྱས། འདི་ལ་མ་ཀོན་ས་བྱ་ད། འདི་མང་ང་ཡོད་ལ། འདི་ས་ཅིག་རེད། ཟ་མ་ཐུབ་ན་ཅུ་ཅུ་སྤྲད་བྱས་ལ། ཡ་མེག་ན་བི་རི་ཡ་ནི་ལ་ཡོད། འདི་རེད་ཕ་ཡི་ཐེ་ལ། ཚར་ས་རེད། ཚར་ས་མ་རེད། ཅི་ཤོད་དེ་རྗེས་ལ་ཐེ། ཚར་གི་ཚར་གི་མ། ག་ཚོད་ཚར་གི། ལོ་ཅི་ཚར་དེ་ཚར་ཐུབ། ཚར་དེ་ཁྲོམ་མ་འགྲོ་ཁོ་དང་། ཚར་གི་རེད། ང་ཚོ་མེག་ན་བི་རི་ཡ་ནི་ལ། ཚར་གི་རེད། ཚར་གི་ཚར་གི། ཨ་ནི། འདྲི་ཡ་རང་རང་ཟེར། ཆི་ཀིན་ཁ་བབ། ངོ་མ་དེ་ཅེ་ཉན་ཐོང་ལོ་ནོ་ཏུར་པ། རེད། དེ་རེད། ང་། མི་དེ་སུ་ལུ། ཡག་པོ་རེད། འདི་ག་ལུ། དེ་ཏུས་ལུ་ཏུས་ལུ། ཏུས་ལུ་ར་ནི་སྙན་པོ་ས་རེད། འདི་སྙན་པོ་ཁུང་འདི་སྐམ་པོ་རེད། ང་ཁྱེད་རང་ལུ། ངེད་ལ་ངེད་ཤོད་ལ། ཡང་ད་བི་རི་ཡ་ནི་ལག་པ་ཟ་རེད། ས་ཐུག་ས་མ་རེད་ནས་དང་། ད་སུ་ཅི་ད་སུ་ཅི་ལ་དགོང་དག་གི་ས་ཐུག་ས་རེད་དོ་དོ།